འོ་ཡ། ད་ང་ཚོ་ཁ་སང་རྩ་བ་དེ་རེད། ད་རང་བཞིན་གྱིས་མེད་ན་མེད་མི་དགོས་པ་རོ། ད་ང་རང་ཚོ་འཇིག་རྟེན་ནང་ལོགས་ལ་མེད་པའི་མཚན་གཞི་བཟོ་ཡ། ད་ཅིག་གི་འཇིག་རྟེན་ནང་ལ་བྱས་པས་ན་མོ་གཤམ་བུ་ཟེར་ཡ་དེ་ད། རྒྱ་གར་ནང་དེའི་ཚེ་དེའི་དུས་ལ་ཡ་རྒྱ་གར་ནང་ལོགས་ལ་མོ་གཤམ་བུ་ཟེར་ཡ་གི་ད་ཅིག་གི་ཡོངས་གྲགས། མོ་གཤམ་ཟེར་ཞིག་བྱས། དེ་ལ་བུ་མེད་པ་དེ་ད་མེད་པའི་མཚན་གཞི་རང་ཞིག་བཞག་ཡ་ཞིག་རེད་བ། དཔེ་དེ་ནང་བཞིན་བྱས་ནས་རང་བཞིན་གྱིས་མ་གྲུབ་ན་མེད་པ་རང་ཆགས་ཀྱི་མ་རེད་ཟེར། ད་ཁ་སང་དེ་མེད་པ་ཆགས་འགྲོ་ཡ་ཅིག་ཡོད་མ་རེད། སྤྱིར་བཏང་མོ་གཤམ་ཟེར་ཡ་གི་མོ་གཤམ་བུ་ཟེར་ཡ་གི་མོ་གཤམ་ད་ཡོད་རེད་བ། མོ་གཤམ་བུ་ཟེར་ཡ་ཅིག་ཡོད་རེད་བ། མོ་གཤམ་བུ་ཟེར་ཡ་དེ་ཅིག་ཡུལ་སྟེང་ནས་མ་གྲུབ་པ་ཡིན་ན་ཡང་ཁོ་མེད་པ་རེད་བ། ཡུལ་སྟེང་ནས་མ་གྲུབ་པ་ད་ཆོས་ཀུན་མོ་གཤམ་བུ་ནང་བཞིན་རང་བཞིན་གྱིས་མ་གྲུབ་པ་གཅིག་མཚུངས་རེད་ཅེས། ཡིན་ནའི་སྒོ་ཀུན་ནས་མཚུངས་མ་རེད་ཟེར་གྱི་རེད། དོན་དག་ལ་སྒོ་ཀུན་ནས་མ་མཚུངས་ཏེ་མོ་གཤམ་བུ་དེ་འཇིག་རྟེན་ན་གྲགས་ཀྱི་ཡོད་མ་རེད། ཨ་ནི་གཞན་འདུས་བྱས་ཀྱི་ཆོས་ལ་སོགས་པ་དེ་ཚོ་མེད་པ་རེད་ཟེར་མེད་པ་མ་རེད། སྒོ་ཀུན་ནས་མཚུངས་པ་ཞིག་ཐག་གི་མ་རེད་ཟེར་གི། ད་རྩ་བ་དེ་འགྲོ་ནས། རྩ་བ་དེ་འགྲོ་ནས་ད་དེ་རིང་། ད་རྒྱུ་མེད་པ་དང་དེ་ཚོ་བཀག་ཡ་དེ་ད་སྡོམ་བརྒྱབ་ནས་གསུང་དགོས་ས་རེད། སྡོམ་བརྒྱབ་ནས་ད་རྒྱུ་མེད་ལས་སྐྱེ་བ་དང་རྟག་པའི་རྒྱུ་ལས་སྐྱེ་བ་དང་ཨོ་ད་དེ་ཚོ་ལས་སྐྱེ་ཡ་ཡོད་མ་རེད་གསུང་ཡ་གི་ད་གསུངས་པ་དེ་ད་རྩ་བ་དེ་རེད་ཤག་གང་ཕྱིར་རྒྱུ་མེད་པ་དང་དབང་ཕྱུག་གི་ཟེར་བས། གང་ཕྱིར་རྒྱུ་མེད་པ་དང་དབང་ཕྱུག་གི་རྒྱུ་ལ་སོགས་དང་བདག་གཞན་གཉིས་ཀ་ལས། དངོས་རྣམས་སྐྱེ་བར་གྱུར་པ་མ་ཡིན་པ་དེ་ཕྱིར་བརྟེན་ནས་རབ་ཏུ་སྐྱེ་བར་འགྱུར་ཟེར། ད་བྱས་ཙང་དངོས་པོ་ཟེར་དེ། དེའི་སྔོན་ལ་བྱས་ན་ཡུལ་སྟེང་ནས་གྲུབ་པའི་སྐྱེ་བ་ཡོད་མ་རེད་ཟེར། ད་རང་བཞིན་གྱིས་གྲུབ་པའི་སྐྱེ་བ་ཡོད་མ་རེད་ཟེར་ལབ་རེད་བ། ད་རང་བཞིན་གྱིས་གྲུབ་པའི་སྐྱེ་བ་མེད་ན་མེད་དགོས་མ་རེད། ཡོད་རེད་ཟེར་ཅིག་གྲུབ་ཚར་བ། ད་དེ་ཡིན་དུས་རྒྱུ་མཚན་གང་གི་ཕྱིར་ཟེར། ད་རྒྱུ་མཚན་གང་གི་ཕྱིར་ད་དངོས་པོ་གི་ཆོས་དེ་ཚོ་ཨ་ནི་རྒྱང་འཕེན་པས་འདོད་པ་ནང་བཞིན་བྱས་ནས་རྒྱུ་མེད་པ་ལས་སྐྱེ་བ་རེད་ཟེར། རྒྱུ་མེད་པ་ལས་སྐྱེ་བ་མ་རེད་ཟེར། ད་ཅིག་ཁ་སང་གྲངས་ཅན་ག་རེ་ཟེར། རྒྱང་འཕེན་པ་གིས་འཇིག་རྟེན་དང་འགྲོ་བ་དང་དེ་ཚོ་སྔ་མའི་རིགས་འདྲའི་གི་མ་རྒྱུ་ཡོད་པ་ལ་བརྟེན་ནས་སྐྱེ་གི་མ་རེད། འཇིག་རྟེན་འདིའི་ནང་ལོགས་ཡོད་བསྡད་ཡག་གི་ཅིག་གི་འབྱུང་བ་བཞི་གི་སྟོབས་ཀྱིས་གྲུབ་པ་རེད་ཟེར་ཁ་སང་ལབ་སོང་བ། རྒྱང་འཕེན་པ་གིས་ལབ་ཀྱི་འདུག་བ། ད་རྒྱང་འཕེན་པའི་གཞུང་ལུགས་ནང་དེ་འདྲ་ཅིག་ཡོད་ས་རེད། རེད་བ། ཅིག་གི་སྔ་མ་གི་སྐྱེ་བ་སྔ་མ་གི་མ་འབྲེལ་བ་ཡོད་མ་རེད། སྔ་མའི་གི་མ་སྔ་མའི་གི་རིགས་རྒྱུན་ད་རིགས་རྒྱུན་ཟེར། རྒྱུན་གྱི་ཐོག་ནས་གྲུབ་བསྡད་པ་རྩ་ནས་མ་རེད། སྔ་མ་ཡོད་མ་རེད། ད་ལྟ་རང་གྲུབ་པ་རེད། ད་ལྟ་རང་གྲུབ་ཡ་དེ་འབྱུང་བ་བཞི་ལ་བརྟེན་ནས་གྲུབ་པ་རེད་ཟེར་ལབ་རེད་བ། དེ་ཡིན་དུས་ད་རྒྱུ་མེད་པ་ལ་བརྟེན་ནས་འབྱུང་བ། རྒྱུ་མེད་པ་ལ་བརྟེན་ནས་འགྲོ་བ་དང་རྒྱུ་མེད་པ་ལ་བརྟེན་ནས་འཇིག་རྟེན་འབྱུང་བ་ཡོད་པ་དེ་རྒྱང་འཕེན་པ་ཁས་ལེན་དེ་བཀག་པ་རེད་བ། བཀག་ཚར་བ་རེད་བ། དེ་ཡིན་དུས་རྒྱུ་མེད་པ་ལས་སྐྱེ་བ་ཡོད་མ་རེད། གང་ཕྱིར་རྒྱུ་མེད་པ་ལས་བྱུང་བ་ཡོད་མ་རེད་ཟེར་བ། གང་ཕྱིར་རྒྱུ་མེད་པ་ལས་བརྟེན་ནས་འགྲོ་བ་ཡིན་ནའི་འདྲ། འཇིག་རྟེན་ཡིན་ནའི་འདྲ། འདུས་བྱས་ཀྱི་ཆོས་ག་རེ་ཡིན་ན་ཡང་། འོ་ད་ཅིག་གི་ཁོ་རང་རྒྱུ་གཞན་ལ་བརྟེན་ནས་རེད་བ། རྒྱུ་གཞན་ལ་བརྟེན་ནས་ད་མ་གི་རིགས་རྒྱུན་འདྲ་བོ་རྫས་རྒྱུན་འདྲ་བོ་འོ་ད་དེ་འདྲ་ཅིག་ཡོད་པ་ལ་བརྟེན་ནས་བྱུང་བ་ཅིག་རེད། དེ་ནས་དབང་ཕྱུག་གི་རྗེས་འབྲང་པ་སོགས་དབང་ཕྱུག་རྟག་པའི་རྒྱུ་ལ་བརྟེན་ནས་བྱུང་བ་ཁས་ལེན་གྱི་ཡོད་རེད་བ། དབང་ཕྱུག་རྗེས་སུ་འབྲང་མཁན་གྱི་ད་དབང་ཕྱུག་པའི་རྗེས་སུ་འབྲང་མཁན་གྱི་ད་དབང་ཕྱུག་པ་ད་དབང་ཕྱུག་གི་རྗེས་འབྲང་དེ་ཚོ་གིས་དབང་ཕྱུག་ཟེར་ཡག་གི་འཇིག་རྟེན་བཀོད་པ་པོ་ཁས་ལེན་གྱི་ཡོད་རེད་བ། དབང་ཕྱུག་འཇིག་རྟེན་བཀོད་པ་པོ་ཁས་ལེན། དབང་ཕྱུག་རྟག་པ་བྱས། རྟག་པ་རང་བྱུང་གི་སྐྱེས་བུ་ཟེར་ཅིག་ཁས་ལེན། དེ་ལ་བརྟེན་ནས་དེ་ནས་འཇིག་རྟེན་འཁོར་བ་གྲུབ་པ་རེད་ཟེར་གྱི་ཡོད་རེད་བ། འཇིག་རྟེན་འཁོར་བ་གྲུབ་མཁན་དེ་དབང་ཕྱུག་གིས་བཟོས་པ་རེད། དབང་ཕྱུག་གིས་བསམ་བློ་བཏང་ནས་བཟོས་བཞག་པ་ཅིག་རེད་མ་གཏོགས་འཇིག་རྟེན་སོ་སོ་སོ་གི་སྔ་མའི་གི་རྒྱུ་ལ་བརྟེན་ནས་བྱུང་བ་མ་རེད། དབང་ཕྱུག་གིས་བཟོས་བཞག་པ་རེད་ཟེར་དུས་ད་འཇིག་རྟེན་བཀོད་པ་པོ། འོ་ད་དེ་ཡང་བཀག་ཡ་དེ། རྒྱུ་མེད་པ་དང་དབང་ཕྱུག་གི་རྒྱུ་ལ་སོགས་དང་ཟེར། ད་འདི་འདྲ་གི་རྟག་པའི་རྒྱུ་ལས་བྱུང་བ་རྒྱུ་མེད་ལས་བྱུང་བ་དེ་ཚོ་བཀག་གི་ཡོད་རེད། དེ་ཡིན་དུས་སངས་རྒྱས་ཀྱི་མདོ་རྟེན་འབྲེལ་གྱི་མདོའི་ནང་ལོགས་ལ། རྒྱུ་མེད་པ་ལ་བརྟེན་ནས་བྱུང་བ་མ་ཡིན་པ། རྒྱུ་རྟག་པའི་རྒྱུ་ལས་བྱུང་བ་མ་ཡིན་པ། རྒྱུ་མི་མཐུན་པ་ལ་བརྟེན་ནས་བྱུང་བ་མ་ཡིན་པ་ཟེར་ཡ་གི་བཅོམ་ལྡན་འདས་མདོ་རྟེན་འབྲེལ་གྱི་མདོའི་ནང་ལ་ཡོད་པ། རྟེན་འབྲེལ་གྱི་མདོ་ཟེར་དུས་ག་ལ་སཱ་ལུ་ལྗང་པའི་མདོ་ཟེར་གྱི་འདུག་བ། སཱ་ལུ་ལྗང་པ་ཟེར་ནས་འབྲས་ལ་དཔེ་བཀོད་ནས་དེ་ནས་རྒྱུ་འབྲས་ཀྱི་ཆོས་ཡོད་པ་གསུངས་བཞག་པ་དེ། དཔེ་དེ་ད་འབྲས་ལ་དཔེ་བཀོད་ནས། འོ་ད་དེ་ལ་བརྟེན་ནས་བྱུང་བ་ནང་བཞིན་བྱས་ནས་འདུས་བྱས་ཀྱི་ཆོས་ཐམས་ཅད་རྒྱུ་ལ་བྱུང་བ། རྒྱུ་མི་རྟག་པ་ལ་བརྟེན་ནས་བྱུང་བ། རྒྱུ་མཐུན་པ་ལ་བརྟེན་ནས་བྱུང་བ་གསུངས་བཞག་པའི་མདོ་ཅིག་ཡོད་རེད་བ། དེའི་ནང་ལོགས་ལ་ག་རེ་ཟེར་ན། འདི་ཡོད་པས་འདི་འབྱུང་ཟེར་དུས་ག་ལ། སྔ་མའི་གི་རྒྱུད་ཀྱི་རྫས་རྒྱུའམ་རིགས་འདྲའི་ད་རྫས་རྒྱུན་གྱི་རྒྱུ་དེ་ཡོད་པ་ལ་བརྟེན་ནས་ད་ལྟའི་གི་འབྲས་བུ་དེ་འབྱུང་ཟེར། དེ་ཡོད་པས་འདི་འབྱུང་ཟེར་དུས་རྒྱུ་མེད་པ་ལས་སྐྱེ་བ་བཀག་གི་ཡོད་རེད་བ། ད་རྒྱང་འཕེན་པ་ལ་སོགས་པ་རྒྱུ་མེད་པ་ལས་སྐྱེ་བ་བཀག་རྒྱང་འཕེན་པ་ལ་སོགས་པ་དེ་ཚོ་གི་རྒྱུ་མེད་པར་འདོད་ཀྱི་ཡོད་དེ་བཀག་གི་ཡོད་རེད། དེ་སྐྱེས་པས་འདི་སྐྱེ་ཟེར་དུས་ག་ལ། རྒྱུ་མི་རྟག་པ་གཅིག་ལས་འབྲས་བུ་མི་རྟག་པ་སྐྱེ་དགོས་རེད་མ་གཏོགས་རྒྱུ་རྟག་པ་གཅིག་ལས་འབྲས་བུ་སྐྱེ་ཡ་ཡོད་མ་རེད་གསུངས་པས། རྒྱུ་རྟག་པ་གཅིག་བཞག་དེ་ཡི་འབྲས་བུ་སྐྱེ་ཡ་ཡོད་མ་རེད་ཟེར་དུས། ད་རྒྱུ་རྟག་པ་བྱས་འབྲས་བུ་སྐྱེ་ཡ་ཡོད་པ་ཁས་ལེན་མཁན་དེ་ད། དབང་ཕྱུག་གི་རྗེས་འབྲང་པ་ད་འཇིག་རྟེན་བཀོད་པ་པོ་དེ་ཚོ་རེད་བ། འཇིག་རྟེན་བཀོད་པ་པོ་དེའི་ནང་ནས་ད་ལྟ་སྐབས་སུ་བབ་དབང་ཕྱུག་གི་རྗེས་སུ་འབྲང་མཁན་གྱི་རྟག་པ་རང་བྱུང་གི་སྐྱེས་བུ་དབང་ཕྱུག་འདོད། དེ་ཡང་རྟག་པའི་རང་བཞིན་ཡིན་པ་བྱས། དེའི་གི་བསམ་བློ་བཏང་ནས་འཇིག་རྟེན་བཀོད་བཞག་པ་རེད་ལབ་ཡོང་དུས་ག་ལ་རྒྱུ་རྟག་པ་ལ་བརྟེན་ནས་འབྲས་བུ་སྐྱེ་བ་ཞིག་བཞག་དགོས་འདུག་བ། དེ་ཡོང་དུས་དེ་ཡང་ཡོད་མ་རེད་ཟེར་གི། ད་དེ་དེ་སྐྱེས་པས་དེ་སྐྱེས་ཟེར་གི། རྒྱུ་མི་རྟག་པ་གཅིག་ལ་འབྲས་བུ་མི་རྟག་པ་སྐྱེ་དགོས་རེད་མ་གཏོགས། རྒྱུ་རྟག་པ་གཅིག་ལ་འབྲས་བུ་སྐྱེ་ཡ་ཡོད་མ་རེད་གསུང་ཡ་དེ་བྱས། དེ་ནས་དེ། གང་མ་རིག་པའི་རྐྱེན་གྱིས་འདུ་བྱེད་ཟེར་དུས་ག་ལ་རྒྱུ་མཐུན་པ་ལ་བརྟེན་ནས་འབྲས་བུ་མཐུན་པ་ཟེར་གཅིག་རེད། ད་དེ་གི་རྩ་བ་དེ་ན་བྱས་ན་གང་ཞིག་རྒྱུ་མེད་པ་དང་དབང་ཕྱུག་གི་རྒྱུ་ལ་སོགས་དང་ཟེར་ཡ་གི་རྒྱུ་མེད་པ་ལ་སྐྱེ་བ་དགག་ཡ་དེ་བྱས། དབང་ཕྱུག་གི་རྒྱུ་ལ་བྱུང་བ་དགག་ཡ་དེ་བྱས། དེ་ནས་བདག་དང་གཞན་ཟེར་དུས་ད་མགོ་ལ་འགྲོ་ས་ར། བདག་ལས་སྐྱེ་བ་བཀག་ཡ་དེ་བྱས། གཞན་ལས་སྐྱེ་བ་བཀག་ཡ་དེ་བྱས་རེད་བ། བདག་དང་གཞན་ལས་གཉིས་ཀ་དང་དངོས་རྣམས་སྐྱེ་བར་འགྱུར་བ་མ་ཡིན་ན་ཟེར་དུས་ད་འདུས་བྱས་ཀྱི་ཆོས་དེ་ཚོ་གང་ག་ལོ། རྒྱུ་མེད་ལས་སྐྱེ་བ་མ་རེད། རྒྱུ་རྟག་པ་ལ་བརྟེན་ནས་སྐྱེ་བ་མ་རེད། བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་བ་མ་རེད། རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་བ་མ་རེད། མ་ཡིན་པར་ཐལ། དངོས་རྣམས་སྐྱེ་བར་འགྱུར་བ་མ་ཡིན་པ། ཨ་ནི་ག་རེ་རེད་ལབ་ཡོད་ན། ཨ་ནི་དངོས་པོ་དེ་ཚོ་སྐྱེ་བ་རེད་བ། འབྲས་བུ་རེད། ད་འབྲས་བུའི་ཆོས་ཤིག་བཞག་དགོས་རེད་བ། དངོས་པོ་ལབ་དུས་འདུས་བྱས་ཀྱི་ཆོས་ལབ་དུས། འདུས་བྱས་ཀྱི་ཆོས་ལབ་དུས་ད་འབྲས་བུའི་རང་བཞིན། འབྲས་བུ་ཟེར་བ་ར་དངོས་པོ་ཅིག་བཞག་དགོས་རེད། ད་དངོས་པོ་ཡིན་ཙང་ཁོ་རང་ཨ་ནི་སྐྱེ་བ་ཅིག་བཞག་དགོས་རེད། ག་ནས་སྐྱེ་གི་རེད་ལབ་ན། སྐྱེ་བ་ནི་བཞག་གི་ཡོད་རེད། ད་སྐྱེ་བ་དེ་རྒྱུ་ལ་བརྟེན་ནས་སྐྱེ་བ་བཞག་གི་ཡོད་རེད། ད་རྒྱུ་ལ་བརྟེན་ནས་སྐྱེ་བ་བཞག་ཡ་དེ་རྒྱུ་དེ་ག་རེ་རེད་ཟེར་ན། རྒྱུ་ལ་བརྟེན་ནས་སྐྱེ་བ་ག་འདྲས་སེ་རེད་ལབ་ན། དེ་ཕྱིར་བརྟེན་ནས་རབ་ཏུ་སྐྱེ་བར་འགྱུར་ཟེར། བྱས་ཙང་དངོས་རྣམས་སྔར་བཤད་བཞག་པ་རྒྱུ་མེད་ལས་སྐྱེ་བ་དང་། རྟག་པའི་རྒྱུ་ལས་སྐྱེ་བ་དང་། བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་བ་དང་། ངོ་བོ་ཉིད་ཀྱིས་གྲུབ་པའི་སྐྱེ་བ་མ་ཡིན་པ། ཨ་ནི་སྐྱེ་བ་དེ་ག་འདྲས་སེ་བརྟེན་ནས་བྱུང་བ་ཟེར། རང་རང་གི་བྱས་ཙང་ད་ལྟ་དེ། རྒྱུ། ག་རེ་ཟེར་བ། ད་རྒྱུ་དང་འབྲས་བུ་དངོས་པོ་ཆོས་དེ་ཚོ་རང་གི་སྔ་མའི་རྒྱུ་ལ་བརྟེན་ནས་བྱུང་བ། རེད་བ། སྔ་མའི་རྒྱུ་ཡང་རྒྱུ་མི་རྟག་པ་ཅིག་བཞག་རེད་བ། སྔ་མའི་རྒྱུ་དེ་དང་འབྲས་བུ་གཉིས་ངོ་བོ་ཐ་དད་ཅིག་བཞག་སྔ་མའི་རྒྱུ་དེ་ཡང་ངོ་བོ་ཉིད་ཀྱིས་གྲུབ་པ་མ་ཡིན་པ། དེ་ཡང་སྔ་མ་གི་རྒྱུ་སྔ་མ་ལ་ལྟོས་ནས་བྱུང་བ་ཅིག་དེ་འདྲའི་ཅིག་གི་རིམ་པ་ལ་བརྟེན་ནས་སྐྱེ་བ་ཡོང་གི། སྐྱེ་བར་འགྱུར། སྐྱེ་གི་རེད། དེ་ཕྱིར་བརྟེན་ནས་རབ་ཏུ་སྐྱེ་བར་འགྱུར་ཟེར། བརྟེན་ནས་བྱུང་བ་ལ་བརྟེན་ནས། ད་རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་གི་འདུག་རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་དུས་རྒྱུ་སྔ་མ་སྔ་མ་ལ་བརྟེན་ནས་འབྲས་བུ་ཕྱི་མ་ཕྱི་མ་སྐྱེ་ཡ་རེད་བ། ད་ལྟའི་གི་འབྲས་བུ་ཡིན་པ་ཡིན་ནའང་དེ་རྒྱུ་བྱས་ནས་ཡང་འབྲས་བུ་ཕྱི་མ་སྐྱེ་ཡ་དེ་འདྲ་ཡོང་གི་རེད་བ། ང་རང་ཚོ་དཔེར་ན་ཞིང་པ་འདྲ་པོ་ཆ་བཞག་པ་ཡིན་ན། ཞིང་པ་འབྲས་འདྲ་པོ་བཏབ་མཁན་ཅིག་ཡིན་ན། སྔ་མའི་གི་ས་བོན་དེ་གི་འབྲས་བུ་ད་ལྟ་འབྲས་དེ་ལེན་ཡ་ཡོད་རེད་བ། ལེན་ནས་ཡང་དེ་གི་ས་བོན་བྱས་ནས་ཡང་འབྲས་བུ་ཕྱི་མ་ལེན་ཡ་ཡོད་རེད་བ། ང་ཚོ་ལོ་དང་ལོ་འགྲོ་དུས་དེ་འདྲ་རེད་བ་ཡ། དབྱར་ཁ་སྟོན་ཁ་དཔྱིད་ཀ་སྟོན་ཁ་ག་རེ་ཟེར། ད་དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་བྱས་ནས་དུས་བཞི་དུ་འགྱུར་བ་འགྲོ་དུས་དེ་འདྲ་བྱས་ན། ད་ལོ་ད་ང་ཚོ་ལོ་2020་རྫོགས་འགྲོ་གི་ཡོད་རེད་བ། 2020་རྫོགས་ནས་2020་ནང་ལོ་ལེན་ཡག་གི་འབྲས་བུ་དེ་ཡང་2021་གི་རྒྱུ་བྱས་ནས་ཡང་འབྲས་བུ་ལེན་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་ཞིག་སྐོར་ར་རྒྱབ་བསྡད་ཡོད་རེད་བ། ད་རྒྱུ་དང་འབྲས་བུ་སྔ་མ་སྔ་མ་གི་རྒྱུ། ཕྱི་མ་ཕྱི་མ་གི་འབྲས་བུ་ལེན་ཡ་ཞིག་རེད་བ། སྔ་མ་སྔ་མ་དེ་ཕྱི་མ་ཕྱི་མའི་རྒྱུ། ཕྱི་མ་ཕྱི་མ་དེ་ཡང་སྔ་མ་སྔ་དེ་ཕྱི་མ་ཕྱི་མའི་གི་རྒྱུ་བྱས་ནས་དེ་འདྲ་སྐྱེ་གི་རེད་རེད་བ། དེ་འདྲ་སྐྱེ་གི་རེད། དེ་ཡང་རྦད་དེ་ངོ་བོ་གཅིག་པ་ཅིག་མ་རེད། ངོ་བོ་ཉིད་ཀྱིས་གྲུབ་པ་ཅིག་མ་རེད། ད་དེ་རྩ་བ་དེ་ནང་ལོགས་ལ་མཐའ་བཞི། མཐའ་བཞི་བཀག་གི་ཡོད་རེད། ད་མཐའ་བཞི་བཀག་གི་འདུག་སྡོམ་རྒྱབ་ཡོང་དུས་རྒྱུ་མེད་ལས་སྐྱེ་བ་བཀག་གི་འདུག་བདག་ཉིད་གཅིག་པའི་རྒྱུ་ལ་སྐྱེ་བ་བཀག་གི་འདུག་གཞན་ལས་སྐྱེ་བ་བཀག་གི་འདུག་དེ་ནས་རྟག་པའི་རྒྱུ་ལས་སྐྱེ་བ་བཀག་གི་ཡོད་དུས་ག་ལ་རྒྱུ་མི་མཐུན་པ་ལ་བརྟེན་ནས་སྐྱེ་བ་བཀག་གི་འདུག་རེད་བ། ད་གཉིས་ཀ་ལས་སྐྱེ་བ་བཀག་གི་འདུག་གང་ག་ལོ་ད་སྡོམ་རྒྱབ་པའི་གི་རྩ་བ་དེ་ནང་ལོགས། ད་རྩ་བ་དེ་ནང་ལོགས་ལ་མཐའ་བཞི་བཀག་པ། མཐའ་བཞི་བཀག་ཡ་དེ། མཐའ་བཞི་ལས་སྐྱེ་བ་བཀག་ཡ་དེ་འགྲོ་རེད། རེད་བ། མཐའ་བཞི་ལས་སྐྱེ་བ་བཀག་ནས། བརྟེན་ནས་འབྱུང་བ་ཟེར་ཅིག་རྟེན་འབྱུང་གི་ཐོག་ནས་སྐྱེ་བ་དེ་སྒྲུབ་ཡ་དེ་བྱས་རེད་བ། དེ་ནས་དེའི་གཞུག་གུ་ལ་ག་རེ་གསུངས་འདུག་ཟེར་ན་ད། གང་ཕྱིར་དངོས་པོ་བརྟེན་ནས་རབ་བྱུང་བའི། རྟོག་པ་འདི་དག་བརྟག་པར་མི་ནུས་པས། དེ་ཕྱིར་རྟེན་འབྱུང་རིགས་པ་དེ་ཡིས་ནི། ལྟ་ངན་བྲལ་བ་དག་དང་དཔྱོད་པར་མཛད། དཔྱོད་པར་མཛད། ད་རྟེན་འབྱུང་གི་རིགས་པ་ཟེར་ཅིག་ཡོད་རེད། ང་ཚོ་ནམ་རྒྱུན་བདེན་པར་མ་གྲུབ་པ། སྒྲུབ་བྱེད་ཀྱི་དཔེ་ཡག་ཤོས་འདྲ་བོ་དེ་དཔེ་ཟེར་ནས་མི་འདུག་སྒྲུབ་བྱེད་ཀྱི་རིགས་པ་ཡག་ཤོས་དེ་རྟེན་འབྱུང་གི་རིགས་པ་རེད། རེད་བ། བརྟེན་ནས་བྱུང་བ་རེད་ཟེར་ཞོར་རོ། བརྟེན་ནས་བྱུང་བའི་རྒྱུ་མཚན་གྱིས་ཟེར། ད་ང་ཚོ་དེ་ཡོང་རོ། ད་ག་རེ་ཟ། ད་དེ་གི་རྩ་བ་དེ་ཨ་ལས་འགྲེལ་ཞུས་པས་ན། གང་ཞིག་དངོས་པོ་བརྟེན་ནས་རབ་བྱུང་བ་ཟེར། ད་ལྟ་རྒྱུ་མཚན་གང་གི་ཕྱིར་འདུས་བྱས་ཀྱི་ཆོས་ཐམས་ཅད་རྒྱུ། ད་ཅིག་གི་རྒྱུ་ལ་བརྟེན་ནས་བྱུང་བ། རང་གི་ཆ་ཤས་ལ་བརྟེན་ནས་བྱུང་བ་ཡིན་པ་ཡིན་ཙང་། དེ་འདྲའི་ཆ་ཤས་ལ་བརྟེན་ནས་བྱུང་བ་རེད་བསམ་པའི་གི་ད་ཅིག་རྟོགས་པ་ཡིན་ན། རྟེན་འབྱུང་གི་དོན་རྟོགས་པ་ཡིན་ན། བརྟེན་ནས་བྱུང་བ་ཟེར་ཏེ་དངོས་པོ་ཆོས་དེ་ཚོ་རྒྱུ་དང་འབྲས་བུ་རྣམ་གཞག་ལ་བརྟེན་ནས་བྱུང་། ད་རྒྱུ་འབྲས་བུ་ལ་བརྟེན་པ། འབྲས་བུ་རྒྱུ་ལ་ལྟོས་པ། ཕན་ཚུན་ལྟོས་གྲུབ་ཀྱི་ཐོག་ནས་ཀྱི་བསམ་ཚུལ་དེ་ཡག་པོ་ཤེས་པ་ཡིན་ན། རྟོག་པ་དེ་དག་བརྟག་པར་མི་ནུས་པས་ཟེར་དུས་ག་ལ། རྟོག་པ་ཟེར་དུས་ག་ལ་ཕྱིན་ཅི་ལོག་ལྟ་བ་དང་ཡུལ་སྟེང་ནས་གྲུབ་པ་རེད་བསམ་པའི་བློ་ཅིག་ཡོད་རེད་བ། ཡུལ་སྟེང་ནས་གྲུབ་པ་རེད་བསམ་པའི་གི་ད་ཅིག་གི་དངོས་པོ་ཆོས་དེ་ཚོ་ལྟོས་མེད་ཡུལ་གྱི་ངོས་ནས་གྲུབ་པ་རེད་བསམ་པའི་གི་རྣམ་རྟོག་གི་ངན་པ་དེ་དག་གིས་ཚོད་གནོད་ཐུབ་ཀྱི་མ་རེད་ཟེར། རྟོག་པ་དེ་དག་བརྟག་པར་མི་ནུས་པས་ལབ་དུས་ག་ལ་རྟེན་འབྱུང་གི་དོན་ཡག་པོ་ཞིག་རྟོགས་པ་ཡིན་ན། དེ་ནས་ལྟོས་མེད་ཡུལ་གྱི་ངོས་ནས་གྲུབ་པར་འཛིན་པའི་འཛིན་པ་ལ་ཕར་གནོད་ཡ་ཅིག་མ་གཏོགས་ཚུར་གནོད་ཐུབ་ཀྱི་མ་རེད། རེད་བ། ང་ཚོ་དེ་ག་རེ་ཟེར་བ་རེད། ལྟད་མོ་བདེན་པར་འཛིན་པའི་བདེན་འཛིན་གྱི་གཉེན་པོ་དེ་ག་རེ་རེད་ཟེར་ན། བདག་མེད་པར་རྟོགས་པའི་བློ་དེ་རེད་བ། བདག་མེད་རྟོགས་པའི་བློ་དེ་རེད་བ། བདག་མེད་པར་རྟོགས་པའི་བློ་དེ་རེད་བ། བདག་མེད་པར་རྟོགས་པའི་བློ་དེ་རྟོགས་པར་བྱེད་པ་ལ་རྟོགས་བྱེད་ཀྱི་ཐབས་ཡག་ཤོས་དེ་ག་རེ། རྟེན་འབྱུང་གི་རིགས་པ་དེ་རེད་བ། རྟེན་འབྱུང་རིགས་པ་རྟོགས་ཡོང་དུས་དེ་ནས་ངོ་བོ་ཉིད་ཀྱིས་གྲུབ་པ་མི་འདུག་བསམ་པའི་བློ་སྐྱེ་ཡོང་གི་རེད་བ། ངོ་བོ་ཉིད་ཀྱིས་མི་འདུག་བསམ། ངོ་བོ་ཉིད་ཀྱིས་གྲུབ་པ་མི་འདུག་བསམ་པའི་བློ་དེ་གི་སྟོབས་ཀྱིས་དེ་ནས་ངོ་བོ་ཉིད་ཀྱིས་གྲུབ་པ་རེད་བསམ་པའི་བློ་དེ་ཕར་བཀག་གི་རེད་མ་གཏོགས་ཚུར་གནོད་ཡ་ཅིག་ཡོད་རེད་པས། ངོ་བོ་ཉིད་ཀྱིས་གྲུབ་པ་རེད་བསམ་པའི་བློ་དེ་ཉིད་ཀྱིས་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད་བསམ་པའི་བློ་ཚུར་ལ་གནོད་ཡ་ཡོད་མ་རེད། ག་ཡེ་ཁོ་རང་གཉེན་པོ་དེ་སྟོབས་ཆེ་ཡ་དང་། གཉེན་པོ་དེ་ག་རེ་བདག་མེད་རྟོགས་པའི་བློ་དེ་རེད། དེ་གནོད་བྱེད་འཇོམས་བྱེད་དེ་ཕྱིན་ཅི་ལོག་བློ་དེ་རེད། ཕྱིན་ཅི་ལོག་བློ་ལ་ཕྱིན་ཅི་མ་ལོག་པའི་བློ་གིས་ཕར་གནོད་ཀྱི་རེད་མ་གཏོགས། ཕྱིན་ཅི་མ་ལོག་པའི་བློ་ལ་ཕྱིན་ཅི་ལོག་ཚུར་གནོད་ཡ་ཡོད་མ་རེད། ག་ཡེ་ཟེར་ན་ཁོ་ལ་ཡ་རྒྱབ་རྟེན། རྒྱབ་རྟེན་ཚད་མ་ཡོད་པའི་བློ་གཅིག་གིས་ཕར་གནོད་ཀྱི་རེད་མ་གཏོགས་རྒྱབ་རྟེན་མེད་དེ་ཉིད་གཅིག་གིས་ཚུར་གནོད་ཡ་མི་འདུག་ག། དེ་འདྲ་ཡིན་ཙང་རྟེན་འབྱུང་གི་དོན་རྟོགས་པ་ཡིན་ན། དེ་རྟེན་འབྱུང་གི་དོན་རྟོགས་པ་ཡིན་ན། དེ་ནས་གཅིག་གིས་ཕྱིན་ཅི་ལོག་གི་རྟོག་པ་དེ་ཚོ་ཕར་ཁ་གཏད་བཅག་ནས་ཕར་འཇོམས་ཐུབ་ཡ་དང་ཟིལ་གྱིས་གནོན་ཐུབ་ཡ་ཅིག་རེད་མ་གཏོགས། ཕ་རོལ་པོ་གི་ཚུར་དེ་འདྲའི་གི་བློ་རྟེན་འབྱུང་རིགས་པའི་གི་བློ་དེ་ལ་ཚུར་གནོད་ཡ་ཅིག་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན། དེ་ཕྱིར་རྟེན་འབྱུང་རིགས་པ་དེ་ཡིས་ནི། ལྟ་ངན་དྲ་བ་དག་དང་གཅོད་པར་མཛད། དེ་འདྲ་ཡིན་པ་ཡིན་ཙང་། རྟེན་འབྱུང་གི་དོན་རྟོགས་པའི་བློ་དེ་ཉིད་ཀྱིས་ཕྱིན་ཅི་ལོག་བློ་ལ་ཕྱིན་ཅི་ལོག་བློ་ལ་ཕར་གནོད་པ་ཡིན་ཙང་། རྒྱུ་མཚན་དེ་ཡི་ཕྱིར་ཟེར་བ། རྒྱུ་མཚན་དེ་ཡི་ཕྱིར་རྟེན་འབྱུང་རིགས་པ་དེ་ཡིས་ནི་ཟེར་ཏེ། ད་རྟེན་འབྱུང་བཀོད་ནས་རིགས་པ། རྒྱུ་མཚན་གཏན་ཚིགས་བཀོད་ནས་རེད་བ། དཔེར་ན་ང་རང་ཚོ་ཕུང་པོ་ཆོས་ཅན་བདེན་པར་མ་གྲུབ་སྟེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་རྒྱུ་མཚན་བཀོད་པས་ན། རྟེན་འབྲེལ་གྱི་གོ་བ་ཆགས་པས་ན་ཕུང་པོ་བདེན་པར་གྲུབ་པ་རེད་བསམ་པའི་བློ་དེ་བཀག་འགྲོ་གི་ཡོད་རེད། འཇོམས་འགྲོ་གི་ཡོད་རེད། དེ་ནས་དེ་འཇོམས་སྟངས་དེ་ག་རེ་ཟེར་ན། རྟེན་འབྱུང་རེད་ལབ་ཡོང་དུས་ག་ལ་ལྟོས་མེད་ཡུལ་གྱི་ངོས་ནས་གྲུབ་པ་མི་འདུག་བསམ་པའི་བློ་སྐྱེ་གི་རེད་བ། ཉེ་བར་ལེན་པའི་ཕུང་པོ་ཆ་བཞག་ན་བདེན་པར་མེད་དེ་ལབ་དུས་ག་ལ་ཡུལ་གྱི་ངོས་ནས་གྲུབ་པ་མེད་དེ་ལབ་དགོས་རེད། ཡུལ་གྱི་ངོས་ནས་གྲུབ་པ། ང་རང་ཚོ་འཇིག་རྟེན་པ་ང་རང་ཚོ་ལ་ཡང་ག་རེ་སྣང་བ་རེད་ཟེར་ན། ངའི་ཕུང་པོ་ལབ་དུས་ག་ལ་ཕུང་པོ་དེ་རྒྱུ་དང་རྐྱེན་ལྟོས་པའི་སྟོབས་ཀྱིས་གྲུབ་པ་ཅིག་བློ་ལ་མ་ཤར་བ་བྱས། ལྟོས་མེད་ཡུལ་གྱི་ངོས་ནས་གྲུབ་པ་གྲུབ་པ་ཅིག་བློ་ལ་ཤར། ཤར་བ་ནང་བཞིན་ངའི་རྒྱུད་ལ་ཡང་དེ་རེད་བསམ་པའི་བློ་དེ་ཡོད་རེད་བ། ད་ཡུལ་རེད་བསམ་པའི་བློ་དེ་གི་དབང་གིས་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་དུས། ད་དེ་ཡུལ་གྱི་ངོས་ནས་གྲུབ་པ་ཡོད་མ་རེད། དེ་རྒྱུ་དང་རྐྱེན་ལ་བརྟེན་ནས་ལྟོས་པ་རེད། རྒྱུ་དང་རྐྱེན་ལ་བརྟེན་ནས་ལྟོས་ནས་བྱུང་བ་རེད་བསམ་པའི་བློ་ཤར་ཡོང་དུས། ཨ་ལས་ད་ལྟོས་མེད་ཡུལ་གྱི་ངོས་ནས་གྲུབ་པ་མི་འདུག་བསམ་པའི་བློ་སྐྱེ་གི་རེད་བ། རེད་བ། རྟེན་འབྱུང་གི་རིགས་པ་དེ་ལ་བརྟེན་ནས་དེ་ནས་ལྟོས་མེད་ཡུལ་གྱི་ངོས་ནས་གྲུབ་པ་མི་འདུག་བསམ་པའི་བློ་སྐྱེ་ཡོང་དུས། ལྟོས་མེད་ཡུལ་གྱི་ངོས་ནས་གྲུབ་པ་རེད་བསམ་པའི་བློ་དེ་གི་དབང་གིས་བྱུང་བའི་ལྟ་བ་ངན་པ་ཐམས་ཅད་ཕར་འཇོམས་འགྲོ་གི་རེད་བ། རེད་བ། ལྟ་བ་ངན་པ་ཐམས་ཅད་འཇོམས་འགྲོ་གི་རེད། རིགས་པ་དེ་ལ་བརྟེན་ནས་ལྟ་ངན་མཐའ་དག་ལྟ་ངན་དྲ་བ་མཐའ་དག་གཅོད་པར་བྱེད། ད་གཅོད་འགྲོ་གི་ཡོད་རེད་བ། ད་ང་རང་ཚོ་ལྟ་བ་ངན་པ་གང་ག་འབྱུང་ས་འདྲ་བོ་དེ། རྨང་གཞི་འདྲ་བོ་དེ། རྩ་བ་འདྲ་བོ་དེ་ཐུག་ས་དེ་ག་རེ་ཟེར་ན། ཕྱིན་ཅི་ལོག་བློ་རང་གི་ཕུང་པོ་ལ་སྦྱར་བཞག་ན། ཉེ་བར་ལེན་པའི་ཕུང་པོ་རང་ངོས་ནས་གྲུབ་པ་རེད་བསམ་པའི་བློ་དེ་གི་དབང་གིས་ལྟ་བ་ཕྱིན་ཅི་ལོག་མང་པོ་སྐྱེ་གི་ཡོད་རེད་བ། གང་འདྲ་སྐྱེ་གི་རེད་ཟེར་ན། མི་རྟག་པ་ལ་རྟག་པར་འཛིན་པའི་བློ། སྡུག་བསྔལ་བ་ལ་བདེ་བར་འཛིན་པའི་བློ། མི་གཙང་བ་ལ་གཙང་བར་འཛིན་པའི་བློ་གང་ག་སྐྱེ་ས་དེ། སྐྱེ་ཡག་གི་གཞི་བྱེད་མཁན་དེ་ཕྱིན་ཅི་ལོག་ཡུལ་གྱི་ངོས་ནས་གྲུབ་པ་རེད་བསམ་པའི་བློ་དེ་གིས་སྐྱེ་གི་ཡོད་རེད། རེད་བ། དེ་ཡོད་ཙང་ད་ལྟ་དེ་ཕྱིན་ཅི་ལོག་བློ་སྔ་མ་བཞི་བགྲངས་བཞག་པ་དེ། མི་རྟག་སྡུག་བསྔལ་སྟོང་པ་ཟེར་སྦྱོར་བ། མི་རྟག་པ་རྟག་པར་འཛིན་པ། སྡུག་བསྔལ་བ་ལ་བདེ་བར་འཛིན་པ། མི་གཙང་བའི་རང་བཞིན་ལ་གཙང་བར་འཛིན་ཡག་གི་རྨང་གཞི་བྱེད་མཁན་དེ་ལྟ་བ་དེ་ག་རེ་ཟེར་ན། ངའི་ཕུང་པོ་དེ་ཡུལ་གྱི་ངོས་ནས་གྲུབ་པ་རེད་བསམ་པའི་བློ་ཅིག་འདུག་བ། དེ་གིས་བྱེད་ཀྱི་ཡོད་རེད། ད་ངའི་ཕུང་པོ་ཡུལ་གྱི་ངོས་ནས་གྲུབ་པ་རེད་བསམ་པའི་བློ་དེ་འཛིན་པའི་གི་བློ་ཕྱིན་ཅི་ལོག་དེ་འཇོམས་པར་བྱེད་པ་ལ་སྟོང་ཉིད་རྟོགས་དགོས་ཀྱི་ཡོད་རེད། སྟོང་ཉིད་རྟོགས་པར་བྱེད་པ་ལ་སྟོང་ཉིད་རྟོགས་ཡག་གི་ཐབས་ཡག་ཤོས་དེ་རྟེན་འབྱུང་རིགས་པ་རེད། རྟེན་འབྱུང་རིགས་པ་ལ་བརྟེན་ནས་སྟོང་ཉིད་རྟོགས་ཀྱི་ཡོད། སྟོང་ཉིད་རྟོགས་པ་ལ་བརྟེན་ནས་ལྟ་བ་དང་རྦད་དེ་སྟོང་ཉིད་རྟོགས་པའི་སྟོབས་ཀྱིས་སྟོང་ཉིད་དེ་གིས་དེ་ནས་ག་རེ་ཟེར་བ་ད། སྟོང་ཉིད་དེ་ལ་བརྟེན་ནས། སྟོང་ཉིད་རྟོགས་པའི་བློ་དེ་ལ་བརྟེན་ནས་ཕྱིན་ཅི་ལོག་ཡུལ་གྱི་ངོས་ནས་གྲུབ་པ་རེད་བསམ་པའི་བློ་དེ་ཕར་འཇོམས་ཀྱི་ཡོད་རེད། དེ་འཇོམས་དུས་དེའི་ལྷག་མ་དེ་ཚོ་ཤུགས་ཀྱིས་འཇོམས་འགྲོ་གི་རེད་བ། རེད་བ། ཕྱིན་ཅི་ལོག་བློ་དེ་ཚོ་ལྟ་ངན་དྲ་བ་དག་དང་གཅོད་པར་མཛད། རེད་བ། དེ་འདྲ་ཡིན་ཙང་ད། ད་ལྟ་དེ་རྗེ་རིན་པོ་ཆེ་གི་ལམ་གཙོ་རྣམ་གསུམ་ན་ཡོད་བ། ལམ་གཙོ་རྣམ་གསུམ་རེད་བ། ལམ་གཙོ་རྣམ་གསུམ་ནང་ལ་ག་རེ་ཟེར་ན། གཞན་ཡང་སྣང་བས་ཡོད་མཐའ་སེལ་བ་དང་། སྟོང་པས་མེད་མཐའ་སེལ་ཞིང་སྟོང་པ་ཉིད། རྒྱུ་དང་འབྲས་བུ་ཕྱེ་བའི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ་གསུང་ཡ་ཅིག་འདུག་བ། ད་རྒྱུ་དང་འབྲས་བུའི་རྣམ་གཞག་དེ་ཡག་པོ་ཅིག་མགོ་ཚོས་པ་བྱས། རྒྱུ་ལ་བརྟེན་ནས་འབྲས་བུ། འབྲས་བུ་དེ་རྒྱུ་ལ་ལྟོས་ནས་གྲུབ་པ། འབྲས་བུ་དེ་ཡང་། རྒྱུ་དེ་ཡང་འབྲས་བུ་ལ་ལྟོས་ནས་བཞག་པ་ཅིག་ལྟོས་མེད་ཡུལ་གྱི་ངོས་ནས་ལྟོས་ནས་བཞག་པ་ཅིག་ཡག་པོ་ཅིག་ཤེས་པ་ཡིན་ན། ལྟོས་གྲུབ་ཀྱི་གོ་བ་དེ་ཡག་པོ་ཅིག་ཆགས་པ་ཡིན་ན། དེ་ལ་བརྟེན་ནས་ཁོ་རང་བཏགས་པ་ཙམ་མ་གཏོགས། རྦད་དེ་རྒྱུ་དེ་ལ་འབྲས་བུ། རྒྱུ་ལ་བརྟེན་ནས་འབྲས་བུ་ཟེར་ཅིག་བཏགས་པ་ཙམ་མ་གཏོགས་འབྲས་བུ་ཟེར་དེ་ཡུལ་སྟེང་ནས་གྲུབ་མེད་པ། རྒྱུ་དེ་ཡང་འབྲས་བུ་ལ་ལྟོས་ནས་བཞག་ཙམ་ཅིག་མ་གཏོགས་རྒྱུ་ཟེར་དེ་ཚུར་ངོས་ནས་གྲུབ་པ་ཅིག་མི་འདུག་བསམ་པའི་གི་བློ་སླེབས་ཡོང་དུས། རེད་བ། སླེབས་ཡོང་དུས་ག་ལ་དེ་ནས་མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ་ཟེར་དུས་ག་ལ་ཕྱིན་ཅི་ལོག་བློ་རྟག་འཛིན་དེ་གནོད་ཡོང་དུས་ག་ལ་དེ་ནས་དེའི་རྗེས་ལ་ཡ་མཐར་ལྟ་ཟེར་ཅིག་འདུག་མཐར་ལྟ་ཟེར་ཅིག་མི་འདུག་བསམ་པའི་བློ་ཅིག་འདུག་འོ་ད་དཔེར་ན་ཉེ་བར་ལེན་པའི་ཕུང་པོ་ཞིག་རེད་བ། ཉེ་བར་ལེན་པའི་ཕུང་པོ་དེ་རང་ངོས་ནས་གྲུབ་པ་རེད་བསམ་པའི་རྟག་ལྟ་དེ་བྱས། རང་ངོས་ནས་མ་གྲུབ་ན་མེད་དགོས་རེད་བསམ་པའི་གི་ཆད་ལྟ་ཅིག་འདུག་འོ་ཆད་ལྟ་ཟེར་ཡ་དེ་རང་བཞིན་གྱིས་གྲུབ་པ་མི་འདུག་བསམ་པའི་བློ་དེ་གིས་སེལ་ཐུབ་ཀྱི་ཡོད་རེད་བ། གཞན་ཡང་སྟོང་པའི་ག་རེ་ཟེར་སྣང་བས་ཡོད་ལྟ་སེལ་སྟོང་པས་མེད་ལྟ་སེལ་ཟེར་འདུག་མེད་ལྟ་སེལ་ཟེར་དུས་དེ་ནས་རྒྱུ་དང་འབྲས་བུ་ཕྱེ་བའི་ཚུལ་ཤེས་ན་མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ་ཟེར་དུས་ག་ལ་རྒྱུ་འབྲས་ཀྱི་རྟེན་འབྱུང་ཡག་པོ་ཞིག་མགོ་ཚོས་པས་ན་དེ་ནས་ཡུལ་གྱི་ངོས་ནས་གྲུབ་པ་མི་འདུག་བསམ་པའི་བློ་དེ་སྐྱེ་གི་ཡོད་རེད། ད་ཡུལ་གྱི་ངོས་ནས་གྲུབ་པ་མི་འདུག་བསམ་པའི་བློ་སྐྱེས་པས་ན་མི་འདུག་བསམ་པའི་བློ་དེ་སྐྱེ་གི་ཡོད་མ་རེད། ཡུལ་གྱི་ངོས་ནས་གྲུབ་པ་མི་འདུག་བསམ་པའི་བློ་སྐྱེས་པ་མ་གཏོགས་ཁོ་རང་མི་འདུག་བསམ་གི་ཡོད་མ་རེད། མི་འདུག་བསམ་པའི་གི་ཆད་ལྟ་དེ་ད་སྐྱེ་ཐུབ་ཀྱི་ཡོད་མ་རེད། མི་སྐྱེ་བ་བྱེད་ཀྱི་ཡོད་རེད། དེ་ཡིན་དུས་མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ་ཟེར་ཏེ་མཐར་འཛིན་དེ་ལ་ཡང་ད་རྟག་པ་འཛིན་པའི་བློ་གཅིག་དང་ཆད་པ་འཛིན་པའི་བློ་གཅིག་གཉིས་ཡོང་འདུག་མཐར་ལྟ་དེ་ལ་མཐར་ལྟ་དེ་ལ་རྟག་ལྟ་ཆད་ལྟ་གཉིས་འཛིན་པའི་བློ་གཅིག་ཡོད་རེད་བ། འོ་ད་དེ་རྩ་བ་ག་ནས་ཡོང་དགོས་རེད་ལབ་ན་ཡུལ་གྱི་ངོས་ནས་གྲུབ་པ་རེད་བསམ་པའི་བློ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། ད་ཡུལ་གྱི་ངོས་ནས་གྲུབ་པ་རེད་བསམ་པའི་བློ་དེ་མེད་པ་བཟོ་ཡག་གི་ཐབས་ཡག་ཤོས་དེ་བརྟེན་ནས་བྱུང་བ་རེད་བསམ་པའི་གི་རྟག་ལྟ་སེལ་ཡོང་དུས་ག་ལ་དེ་ནས་རྟག་ལྟ་སེལ་བའི་དབང་གིས་རྟག་ལྟ་སེལ་འགྲོ་བ་རེད། ཡུལ་གྱི་ངོས་ནས་གྲུབ་པ་མི་འདུག་བསམ་པའི་བློ་དེ་གི་སྟོབས་ཀྱིས་དེ་ནས་མི་འདུག་བསམ་པའི་བློ་དེ་སེལ་འགྲོ་གི་ཡོད་རེད་བ། རེད་བ། ཡུལ་གྱི་ངོས་ནས་གྲུབ་པ་མི་འདུག་ལབ་མ་གཏོགས་མི་འདུག་ལབ་ཀྱི་ཡོད་མ་རེད་བ། བྱས་ཙང་མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ་གསུངས་པ་ནང་བཞིན་རེད། ད་ལྟ་དེ་རྩ་བ་དེ་ལ། དེ་ཡིན་དུས་ད་རྟེན་འབྱུང་གི་རིགས་པ་ཟེར་ཡ་དེ་ལྟ་ངན་གྱི་དྲ་བ་གཅོད་ཡག་གི་ཐབས་ཡག་ཤོས་དེ་རྟེན་འབྱུང་རིགས་པ་རེད། རྟེན་འབྱུང་རིགས་པ་དེ་ལ་བརྟེན་ནས་སྟོང་ཉིད་གོ་བ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་རྗེ་རིན་པོ་ཆེ་ད་དུང་ལམ་གཙོ་རྣམ་གསུམ་ནང་ལ། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུངས་འདུག་ད་ང་ཚོ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་ཟེར་ལམ་གཙོ་རྣམ་གསུམ། ངེས་འབྱུང་ཟེར་དུས་ཐར་པ་ཐོབ་ཡག་གི་བློ་དེ་རེད། ཐར་པ་དོན་གཉེར་གྱི་བློ་དེ་ལ་ངེས་འབྱུང་ཟེར་གྱི་ཡོད་རེད། བྱང་སེམས་ལབ་དུས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་དགོས་འདུག་བསམ་པའི་བློ་དེ་བྱང་སེམས་དེ་རེད། དེ་གཉིས་གཉིས་དེ་ལ་ཡང་ད་དེ་གཉིས་གཉིས་ཀྱི་གཅིག་ད་ག་རེ་ཟེར་བ་རེད། ད་གྲོགས་འདྲ་བོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་མེད་ན་བྱང་ཆུབ་སེམས་སྒོམ། སྙིང་རྗེ་སྒོམ། ག་རེ་ཟེར། ངེས་འབྱུང་སྒོམ། བྱང་ཆུབ་སེམས་སྒོམ་པ་ཡིན་ན་ཡང་སྲིད་པ་འཁོར་བའི་གི་རྩ་བ་གཅོད་ཐུབ་ཀྱི་རེད། གཅོད་ཐུབ་ཀྱི་མ་རེད། ད་སྲིད་པ་འཁོར་བའི་རྩ་བ་གཅོད་བྱེད་ཀྱི་ཐབས་དེ་ག་རེ་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་རྟོགས་པ་བྱེད་པ་ལ་ག་རེ་རྟོགས་ཟེར་ན་རྟེན་འབྱུང་རྟོགས་དགོས་རེད་གསུངས་འདུག་བ། དེ་ཕྱིར་སྟོང་ཉིད་རྟོགས་པའི་ཐབས་ལ་འབད་གསུངས་མི་འདུག་བ། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར། ད་རྟེན་འབྱུང་གི་རིགས་པ་དེ་དཔེ་གལ་ཆེན་པོ་ཡིན་པ། རྟེན་འབྱུང་རིགས་པ་ཟེར་ཡ་འདི་ལ་བརྟེན་ནས་སྟོང་ཉིད་རྟོགས་ཀྱི་ཡོད། སྟོང་ཉིད་རྟོགས་པ་ཡིན་ན་དེ་ནས་སྲིད་པ་འཁོར་བའི་རྩ་བ་གཅོད་ཐུབ་ཀྱི་ཡོད་རེད། དེ་ཡིན་དུས་སངས་རྒྱས་ཀྱི་གསུང་ནང་ལ་ཡོད་རེད། མདོ་ནང་ལ་ག་རེ་ཟེར་ན། སུ་ཡང་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་ན་ཆོས་ཉིད་མཐོང་། ཆོས་ཉིད་མཐོང་ན་དེ་བཞིན་གཤེགས་པ་མཐོང་བར་འགྱུར་རོ་གསུངས་འདུག་སུས་རྟེན་འབྱུང་མཐོང་ཡ་དཔེ་གལ་ཆེན་པོ་རེད་བ། རྟེན་འབྱུང་ཟེར་ཡ་དེ། རྟེན་འབྱུང་གི་རྣམ་གཞག་ཟེར་ཡ་དེ། སྟོང་ཉིད་རྟོགས་ཡག་གི་ཐབས་མཆོག་ཏུ་གྱུར་པ་དེ་རྟེན་འབྱུང་རིགས་པ་ཆགས་བསྡད་ཡོད་རེད། ད་རྟེན་འབྱུང་རིགས་པ་དེ་ང་ཚོ་ནམ་རྒྱུན་དབུ་མའི་གཞུང་ནང་ལོགས་ལ་བདེན་མེད་སྒྲུབ་ཡག་གི་རིགས་པ་དེ་ལ་རིགས་པ་ལྔ་ཡིན་ན་ཅིག་བཀོད་ཀྱི་ཡོད། དེའི་ནང་ནས་རིགས་པའི་མཆོག་ཏུ་གྱུར་པ་རིགས་པའི་རྒྱལ་པོ་འདྲ་བོ་དེ་རྟེན་འབྱུང་གི་རིགས་པ་དེ་བཞག་གི་ཡོད་རེད་བ། དཔེར་ན་ང་རང་ཚོ་འཛམ་བུ་གླིང་ནང་ལོགས་ལ་རྒྱལ་པོ་ཟེར་ཡ་དེ་དཔོན་པོ་ཆེན་པོ་རེད་བ། ད་མི་འཛམ་བུ་གླིང་གི་ད་ཅིག་གི་རྒྱལ་པོ་འདྲ་བོ། ད་སོ་སོ་གི་ཡུལ་ཁམས་ཀྱི་རྒྱལ་པོ་འདྲ་བོ་ཆགས་ཡིན་ན་རྒྱལ་པོ་དེས་གང་བཀའ་བཏང་པ་ཡིན་ན་མཐའ་དག་སྒྲུབ་ཐུབ་ཀྱི་ཡོད་རེད་བ། རེད་བ། དཀའ་ངལ་ཡིན་ན་སེལ། དཀའ་ངལ་སེལ་ཡག་གི་སྐད་ཆ་བཤད་པ་ཡིན་ན་དཀའ་ངལ་སེལ་ཐུབ་ཡ། མཐུན་རྐྱེན་སྒྲུབ་ཡག་གི་སྐད་ཆ་བཤད་པ་ཡིན་ན་མཐུན་རྐྱེན་སྒྲུབ་ཐུབ་ཡ་ཅིག་རེད་བ། ད་ཡང་ལན་གཅིག་གི་ཡིན་གཅིག་གཅིག་གིས་ད་སྐད་ཆ་ཡག་པོ་མ་བཤད་པ་ཡིན་ན་དེ་ག་རེད་མ་གཏོགས། སྐད་ཆ་ཡག་པོ་བཤད་པ་ཡིན་ན་རེད་བ། ཚུར་དེ་གི་ཡུལ་དེ་ལ་ཡ་མཐུན་རྐྱེན་འདྲ་བོ་མེད་པ་ཡིན་ན་མཐུན་རྐྱེན་སྒྲུབ་དགོས་ཀྱི་འདུག་སྒྲུབ་ཤོག་ཟེར་ན་སྒྲུབ་ཐུབ་ཀྱི་རེད་བ། དཀའ་ངལ་འདི་འདྲ་འདུག་དཀའ་ངལ་འདི་ཕར་སེལ་ཤོག་ཟེར་ན་སྒྲུབ་ཐུབ་ཀྱི་རེད་བ། རྒྱལ་པོ་ཟེར་ཡ་དེ་དབང་ཆེན་པོ་རེད་བ། དེ་ནང་བཞིན་བྱས་ནས་རྟེན་འབྱུང་རིགས་པ་དེ་རྒྱལ་པོ་ནང་བཞིན་རེད་བ། རྟེན་འབྱུང་གི་རིགས་པ་ལ་བརྟེན་ནས་འོག་གི་དཀའ་ངལ་གང་ག་སེལ་འགྲོ་དགོས་པ་རེད་བ། དེ་གསུང་གི་རེད། དེ་ཕྱིར་རྟེན་འབྱུང་རིགས་པ་དེ་ཡིས་ནི་ལྟ་ངན་དྲ་བ་དག་དང་གཅོད་པར་བྱེད། ད་དེ་བྱས། བྱས་ཙང་ད་དེ་ནས་མར་བྱས་ནས་དེ་ནས་རྟོག་རྣམས་དངོས་པོ་ཡོད་ན་འགྱུར་བ་སྟེ། དངོས་པོ་ཇི་ལྟར་ཡོད་པ་ཡོངས་དཔྱད་ཟིན། དངོས་པོ་མེད་པ་དེ་ན་མི་འབྱུང་དཔེར། བུད་ཤིང་མེད་པ་མེ་ཡོད་མེ་དེ་བཞིན་ཟེར། བྱས་ཙང་རྟོག་རྣམས་ཟེར་དུས་ག་ལ་རྟོག་པ་ད་ལྟ་དེ་ཚོ་རེད། མཐར་ལྟ་ཟེར། ང་ཚོ་ག་རེ་ཟེར་བ། ལྟ་བ་དེ་ལ་ཡང་ལྟ་བ་ལྔ་བཞག་ཡོད་རེད། ལྟ་བ་ལྔ། ལྟ་བ་ལྔ་དེ་ག་རེ། འཇིག་ལྟ། ལོག་ལྟ། མཐར་ལྟ། མཐར་འཛིན་པའི་ལྟ་བ། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར། རེད་བ། ལྟ་བ་དེ་འདྲ་ཡོང་གི་རེད་བ། འོ་ད་ལྟ་བ་དེ་འདྲས་གང་ག་ལོ་ག་ནས་ཡོང་གི་རེད། རྟོག་རྣམས་དངོས་པོ་གྱུར་ན་འགྱུར་བ་སྟེ་ཟེར་དུས། རྟོག་རྣམས་ཟེར་དུས་ག་ལ་དེ་འདྲས་ཀྱི་ཕྱིན་ཅི་ལོག་དེ་ཚོ་ལྟ་བ་དེ་ཚོ་ལྟ་བ་དཔེར་ན་མཐར་ལྟ། ལོག་ལྟ། འཇིག་ལྟ། མཐར་འཛིན་པའི་ག་རེ་ཟེར། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་གྱི་ལྟ་བ་ལ་སོགས་པ་དེ་ཚོ་ལྟ་བ་ཕྱི་མ་བཞི་འདུག་དེ་ཡོང་ཡག་གི་རྩ་བ་དེ་ག་ནས་ཡོང་གི་རེད་ཟེར་ན་འཇིག་ལྟ། འཇིག་ལྟ། རྟོག་པ་དེ། འཇིག་ལྟ་ཟེར་དུས་རང་རྒྱུད་ཀྱི་ཕུང་པོ་དེ་རང་ངོས་ནས་གྲུབ་པ་རེད་བསམ་པའི་བློ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། རེད་བ། ད་རང་རྒྱུད་ཀྱི་ཕུང་པོ་རང་ངོས་ནས་གྲུབ་པ་རེད་བསམ་པའི་བློ་དེ་ལ་བརྟེན་ནས་འཇིག་ལྟ་དེ་ལ་བརྟེན་ནས་དེ་ནས་རང་གི་ཕུང་པོ་རྟག་པ་དང་རང་གི་ཕུང་པོ་མེད་པར་ལྟ་བའི་ཆད་ལྟ་དེ་སླེབས་ཀྱི་ཡོད་རེད། རེད་བ། དེ་ནས་ཆད་ལྟ་དེ་ལ་གནས། དེ་ནས་ལྟ་བ་མཆོག་འཛིན་སླེབས་ཀྱི་ཡོད་རེད། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་སླེབས་ཀྱི་ཡོད་རེད་བ། དེ་ནས་ལས་རྒྱུ་འབྲས་མི་འདོད་བསམ་པའི་ལོག་ལྟ་དེ་ཚོ་དེ་ནས་སླེབས་ཀྱི་ཡོད་རེད། རྩ་བ་རྨང་གཞི་དེ་ཡུལ་སྟེང་ནས་གྲུབ་པ་རེད་བསམ་པའི་གི་ང་དང་ངའི་ཕུང་པོ་གཉིས་ཡུལ་སྟེང་ནས་གྲུབ་པ་རེད་བསམ་པའི་བློ་དེ་གིས་ད་དེ་ཚོ་ཕྱི་མ་དེ་ཚོ་ཡོང་གི་ཡོད་རེད་བ། རེད་བ། དེ་རེད། ཡོང་གི་ཡོད་རེད་ཟེར། རྟོག་རྣམས་དངོས་པོ་ཡོད་ན་གྱུར་པ་སྟེ་ཟེར་ཏེ་དངོས་པོ་ཡུལ་སྟེང་ནས་གྲུབ་པ་འཛིན་པའི་བློ་དེ་ཡོད་ན་རྟོག་པ་གཞན་པ་དེ་ཚོ་ཡོང་གི་རེད། ད་དེ་འདྲ་བའི་གི་དངོས་པོ་དཔེར་ན་ཉེ་བར་ལེན་པའི་ཕུང་པོ་འདྲ་པོ་བྱ་ཡིན་ན་ཡུལ་སྟེང་ནས་གྲུབ་མ་གྲུབ་ཟེར་ཡ་དེ་ད་སྔར་ནས་དཔྱད་ཚར་སོང་། ཉེ་བར་ལེན་པའི་ཕུང་པོ་དང་ད་རང་ཉིད་དང་དེ་ཚོ་གང་ག་ལོ་དངོས་པོ་ཇི་ལྟར་ཡོད་པ་ཡོངས་དཔྱད་ཟིན་ཟེར་ཏེ་དངོས་པོ་ཉེ་བར་ལེན་པའི་ཕུང་པོ་དེ་ཡུལ་སྟེང་ནས་གྲུབ་ཡོད་མ་གྲུབ་ཟེར་དཔྱད་པ་བྱས་ཚར་སོང་། སྔར་ནས་ཡོད་མ་རེད། ཡུལ་སྟེང་ནས་གྲུབ་པ་ཡིན་ན། ཡུལ་སྟེང་ནས་གྲུབ་པའི་གི་ད་ང་ཚོ་བདག་སྐྱེ་བཀག་པའི་གཞན་སྐྱེ་བཀག་པའི་ཁ་ཐུག་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ལས་རང་གི་མཚན་ཉིད་ཀྱིས་གྲུབ་པའི་འབྲས་བུ་འབྱུང་བ་ཡོད་མ། རང་གི་མཚན་ཉིད་ཀྱིས་གྲུབ་པ་ཡོད་མ་རེད་ཟེར་ད་དཔྱད་པ་བྱས་ཚར་བ། དཔྱད་པ་བྱས་ནས་ཡུལ་སྟེང་ནས་གྲུབ་པ་བཀག་ཚར་སོང་བ། དེ་ཡིན་དུས་དངོས་པོ་ཇི་ལྟར་ཡོད་པ་ཡོངས་དཔྱད་ཟིན་ཟེར་སྔར་ལ་ཡང་དཔྱད་པ་བྱས་ཚར་རེད། ཉེ་བར་ལེན་པའི་ཕུང་པོ་ལ་འདྲ་པོ་བྱ་ཡིན་ན་སོ་སོ་འདྲ་པོ་བྱ་ཡིན་ན། རང་ངོས་ནས་གྲུབ་པ་ཡོད་དང་མེད་ཟེར་ཏེ་དཔྱད་པ་བྱས་ཚར་ནས་རང་ངོས་ནས་གྲུབ་པ་ཡོད་ན་རྒྱུ་དང་རྐྱེན་ལ་ལྟོས་པ་མེད་ཡུལ་གྱི་ངོས་ནས་གྲུབ་པ་ཡོད་དུས་ཡོད་དགོས་ཀྱི་འདུག་དེ་ནི་ཡོད་མ་རེད། བརྟེན་ནས་འབྱུང་བ་རེད་བྱས་ནས་སྔོན་ལ་དཔྱད་པ་བྱས་ཟིན་པ་ཡིན། ད་དཔྱད་པ་བྱས་ཟིན་ནས་དེ་ནས་དངོས་པོ་དེ་ཉེ་བར་ལེན་པའི་ཕུང་པོ་ལ་སོགས་པ་དེ་ཚོ་ཡུལ་སྟེང་ནས་གྲུབ་མི་འདུག་བསམ་པའི་གི་བློ་དེ་ཡོད་ན་དེ་ནས་ལྟ་བ་ཕྱི་མ་དེ་ཚོ་ཡོང་གི་མ་རེད། རེད་བ། ཡུལ་སྟེང་ནས་གྲུབ་པ་རེད་བསམ་པའི་བློ་དེ་ལ་བརྟེན་ལྟ་བ་ཕྱི་མ་སྐྱེ་གི་ཡོད་ན་ཡུལ་སྟེང་ནས་གྲུབ་པ་མི་འདུག་བསམ་པའི་གི་བློ་དེ་ཡོད་ན། ད་ལྟ་བ་ཕྱི་མ་ན་མི་འབྱུང་བའི་དཔེ་དེ་ག་རེ་ཟེར་ན། བུད་ཤིང་མེད་པ་མེ་ཡོད་མེད་ག་རེ་ཟེར། བུད་ཤིང་མེད་པ་མེ་ཡོད་མིན་དེ་བཞིན་ཟེར། བུད་ཤིང་འདྲ་བོ་ཅིག་མེ་ཟེར་ཡ་ཅིག་ཡོད་དགོས་ན་མེ་གི་རྒྱུ་དེ་ག་རེ། བུད་ཤིང་རེད་བ། བུད་ཤིང་མེད་ན་མེ་མེད་རེད་བ། མེ་མེད་རེད་བ་ད། བུད་ཤིང་མེད་ན་མེ་ཡོང་གི་མ་རེད་བ། མེ་ཟེར་ཡ་དེ་འབར་ས་ཅིག་དགོས་ཀྱི་ཡོད་རེད་བ། རེད་བ། མེ་རང་ངོས་ནས་གྲུབ་པ་ཡོད་མ་རེད་བ། མེ་ཟེར་ཡ་དེ་ཕར་ཕྱོགས་པོ་ཡུལ་གཅིག་གི་ཁོ་བསྲེག་ཡག་གི་རྐྱེན་གཅིག་བསྲེག་ཡག་གི་ད་ཉེར་ལེན་གྱི་རྒྱུ་འདྲ་བོ་ཅིག་ཡོད་རེད་བ། བུད་ཤིང་མེའི་ངོ་བོ་འགྲོ་གི་རེད་བ་ད། བུད་ཤིང་དེ་མེའི་ངོ་བོ་འགྲོ། དེ་ལ་ལྷན་ཅིག་བྱེད་རྐྱེན་ད་མང་པོ་ཡོང་གི་རེད་བྱས། ཡིན་ན་ཡང་གཙོ་བོ་དེ་བུད་ཤིང་དེ་ཡོད་དགོས་ཀྱི་རེད་བ། འབར་ས་དེ་ཡོད་དགོས་ཀྱི་རེད་བ། འབར་ས་དེ་ཡང་བུད་ཤིང་དེ་འབར་ནས་དེ་ནས་མེའི་ངོ་བོ་འགྲོ་གི་ཡོད་རེད་ད། བུད་ཤིང་མེད་པ་ཆགས་ནས་མེའི་ངོ་བོ་འགྲོ་གི་ཡོད་རེད་བ། འོ་དེ་འདྲ་རེད། ད་རྩ་བ་རྒྱུ་མེད་ན་འབྲས་བུ་ཡོང་བ་མ་རེད། དཔེ་དེ་ནང་བཞིན་བྱས་ནས་དངོས་པོ་བདེན་པར་འཛིན་པའི་བདེན་འཛིན་ཟེར་ཡག་གི་ང་རང་ཚོ་ཕྱིན་ཅི་ལོག་འདི་ད་ལྟ་བ་ཕྱི་མ་སྐྱེ་ཡག་རྒྱུ་འདྲ་བོ་ཅིག་རེད་བ། རྒྱུ་འདྲ་བོ་ཅིག་ལྟ་བ་ཕྱི་མ་སྐྱེ་ཡག་རྒྱུ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། རྒྱུ་འདྲ་བོ་ཅིག་ད་རྐྱེན་བྱེད་མཁན་འདྲ་བོ་ཅིག་རྩ་བ་ད་ཅིག་གི་རྒྱུ་ད་རྒྱུ་རེད། ད་ཉེ་བར་ལེན་པའི་ཕུང་པོ་རང་ངོས་ནས་གྲུབ་པ་རེད་བསམ་པའི་བློ་དེ་ཡོད་ཕྱིན་ཆད་ལ་རྟག་ལྟ་ཆད་ལྟ་རེད་བ། ཕྱིན་ཅི་ལོག་ལྟ་བ་ལོག་ལྟ་དེ་ཚོ་གང་ག་ཡོང་ཡག་གི་རྩ་བ་འདྲ་བོ་དེ་དེ་བྱེད་ཀྱི་ཡོད་པ་ཡིན་ཙང་དེ་ཡོད་ན་དེ་འབྱུང་། དེ་མེད་ན་དེ་མི་འབྱུང་། རེད་བ། དེ་ཡོད་ན་དེ་འབྱུང་། དེ་མེད་ན་དེ་མི་འབྱུང་ཟེར། ད་རྟེན་འབྲེལ་གྱི་མདོ་ངས་ད་གིན་སྔོན་ལ་ཞུས་པ་ནི་དེ་ཡོད་པས་དེ་འབྱུང་ཟེར་དུས་རང་ངོས་ནས་གྲུབ་པར་འཛིན་པའི་བློ་ཡོད་ཙང་ལྟ་བ་ཕྱི་མ་དེ་ཚོ་འབྱུང་། རང་ངོས་ནས་གྲུབ་པར་འཛིན་པའི་ལྟ་བ་དེ་མེད་ན་ལྟ་བ་ཕྱི་མ་དེ་མི་འབྱུང་། དཔེ་ག་རེ་རེད་ཟེར་ན་མེ་བུད་ཤིང་ཡོད་ན་མེ་འབྱུང་། རེད་བ། བུད་ཤིང་མེད་ན་མེ་མི་འབྱུང་བ། རེད་བ། ད་བུད་ཤིང་ཟེར་ཡག་གི་ཤིང་དེ་མེད་ན་དེ་ལ་བརྟེན་པའི་གི་ད་འབར་བའི་གི་མེ་དེ་ཡོང་ཤེས་མ། ད་བུད་ཤིང་དེ་ཡང་འབར་ཡག་གི་མེ་དེ་ཡོང་ཤེས་མ་རེད་བ། རེད་བ། བུད་ཤིང་དེ་ཡོད་ཙང་དེ་ནས་བུད་ཤིང་དེ་འབར་ནས་མེའི་ངོ་བོ་སོང་བ་ཅིག་ཡོང་གི་རེད་བ། ད་དེ་འདྲས་རེད། དེ་འདྲས་ཡིན་ཙང་ད་རྟོག་པ་ཡོད། དངོས་པོ་བདེན་པར་འཛིན་པའི་བདེན་འཛིན་ཡོད་ན་ད་དེ་ཚོ་གང་ག་ཡོང་གི་ཡོད་རེད། རེད་བ། དེ་འདྲ་ཡིན་ཙང་མགོན་པོ་ཀླུ་སྒྲུབ་ཀྱིས་གང་གི་ཐུགས་རྗེས་ཉེར་བཟུང་ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ་གསུངས་ཡ་ད་རྒྱུ་མཚན་དེ་རེད་བ། ལྟ་བ་ངན་པ་ཐམས་ཅད་ཟེར། ལྟ་བ་ངན་པ་ཐམས་ཅད་ཀྱི་རྩ་བ་འདྲ་བོ་དེ་རང་ངོས་ནས་གྲུབ་པར་འཛིན་པའི་བློ་དེ་རེད། རང་ངོས་ནས་གྲུབ་པར་འཛིན་པའི་བློ་དེ་མེད་པ་བཟོ་ཡ་ལ་རང་ངོས་ནས་གྲུབ་པ་མི་འདུག་བསམ་པའི་གི་ལྟ་བ་དེ་སྐྱེ་དགོས་ཡོད་རེད། དེ་སྐྱེ་བ་བྱེད་པ་ལ་ངེས་པར་དུ་རྟེན་འབྱུང་གི་དོན་གོ་བ་ཆགས་དགོས་ཡོད་རེད། རྟེན་འབྱུང་གོ་བ་ཆགས་དགོས་པའི་རྒྱུ་མཚན་ག་རེ་ཟེར་ན་དེ་སྔོན་ལ་ཞུས་པ་ནི། གཞན་ཡང་སྣང་བའི་ཡུལ་དང་གསལ་བ་ཟེར་དུས་སྣང་བ་རང་ངོས་ནས་ག་ས་སྣང་བ་རྟེན་འབྱུང་གི་དོན་དེ་རྟེན་འབྱུང་གི་གོ་བ་དེ་ཉིད་ཀྱིས་ཡུལ་དང་གསལ་གྱི་ཡོད་རེད་བ། ཡུལ་དང་གསལ་གྱི་ཡོད་རེད། ད་དེ་གཅིག་པ་རེད་ཤག་དེ་བྱས་དེ་ནས་དེའི་གཞུག་གུ་ལ་རྩ་བ་ཅིག་ཞུས་པས་ན། སོ་སོ་སྐྱེ་བོ་རྣམས་ནི་རྟོག་པས་བཅིངས། མི་རྟོག་རྣལ་འབྱོར་པ་ནི་གྲོལ་འགྱུར་བས། རྟོག་རྣམས་ལོག་པར་གྱུར་པ་གང་ཡིན་དེ། རྣམ་པར་དཔྱོད་པའི་འབྲས་བུ་མཁས་རྣམས་གསུངས་ས། བྱས་ཙང་ད་སོ་སོ་སྐྱེ་བོ་ཟེར་དུས་ལས་ཉོན་གྱིས་མནར་བའི་སོ་སོ་སྐྱེ་བོ་དེ་ཚོ་རང་ངོས་ནས་མ་གྲུབ་པ་ཅིག་ལ་རང་ངོས་ནས་གྲུབ་པ་འཛིན། དེའི་དབང་གིས་མཐར་ལྟ་ཆད་ལྟ་དེ་འདྲ་སྐྱེས། དེ་ནས་རྟོག་པའི་དབང་གིས་དེ་ནས་འཁོར་བ་ལ་བཅིངས་འགྲོ་གི་ཡོད་རེད། རེད་བ། འཁོར་བ་ལ་བཅིངས་ཡག་དེ་སོ་སོ་སྐྱེ་བོ་གི། སོ་སོ་སྐྱེ་བོ་དེ་ཚོ་འཁོར་བ་བཅིངས་ཡག་གི་རྒྱུ་དེ་ག་རེ་ཟེར་ན་རྟོག་པ་དེ་ཚོ་རེད་ཟེར་བ། རྟོག་པ་ཕྱིན་ཅི་ལོག་གི་ལྟ་བ་དེ་ཚོ་རེད། ཕྱིན་ཅི་ལོག་ལྟ་བ་དེ་ཚོ་གིས་ད་ག་རེ་ཟེར་དགོས་རེད། སོ་སོ་སྐྱེ་བོ་དེ་ཚོ་འཁོར་བ་ལ་བཅིངས་འགྲོ་གི་ཡོད་རེད། རྣལ་འབྱོར་པ་མི་རྟོག་རྣལ་འབྱོར་པ་ནི་གྲོལ་འགྱུར་བ་ཟེར། མི་རྟོག་ཟེར་དུས་ག་ལ་སྤྱིར་བཏང་སྟོང་པ་ཉིད་ལ་གནས་པའི་གི་བློ་ཅིག་རེད། ད་སྟོང་པ་ཉིད་ཀྱི་དོན་རྟོགས། རེད་བ། སྟོང་པ་ཉིད་ཀྱི་དོན་རྟོགས་ནས་སྟོང་པ་ཉིད་ཀྱི་དོན་ལ་བར་རྩེ་གཅིག་ཏུ་གནས་པའི་བློ་ཅིག་ལ་མི་རྟོག་ཟེར་གི་འདུག་ད་མི་རྟོག་པའི་དེ་འདྲས་ཀྱི་མཉམ་པར་གནས་དེ་ཉིད་ཀྱི་རྣལ་འབྱོར་པ་དེ་ཚོ་གིས་སྟོང་པ་ཉིད་ཀྱི་དོན་དེ་སྒོམ་གྱི་ཡོད་པ་ཡིན་དུས་དེ་ལ་བརྟེན་ནས་འཁོར་བ་ལས་གྲོལ་བ་ཡོང་གི་རེད། རེད་བ། ད་འཁོར་བ་ལས་གྲོལ་ཡག་གི་ག་རེ་ཟ། སོ་སྐྱེ་དང་རྣལ་འབྱོར་པའི་གི་ཁྱད་པར་ཤེས་ཀྱི་འདུག་རེད་བ། སོ་སོ་སྐྱེ་བོ་འཇིག་རྟེན་པ་དེ་དང་སྟོང་ཉིད་རྟོགས་མཁན་གྱི་རྣལ་འབྱོར་པ་དེ་གཉིས་ཀྱི་ཁྱད་པར་ལ་ག་རེ་ཟེར་ན། སོ་སོ་སྐྱེ་བོ་འཇིག་རྟེན་པ་དེ་གཉིས་རྟོག་པའི་དབང་གིས་འཁོར་བ་ལ་བཅིངས། རྣལ་འབྱོར་པ་སྟོང་ཉིད་རྟོགས་མཁན་གང་ཟག་དེ་གཉིས་ཀྱིས་སྟོང་ཉིད་བསྒོམ་པ་ལ་བརྟེན་ནས་མཐར་རྣལ་འབྱོར་ག་རེ་ཟ་བ་དང་གྲོལ་བའི་ལམ་ཐོབ་ཡ་དེ་འདྲ་ཡོང་གི་ཡོད་རེད། ད་དེ་འདྲའི་གི་ཨ་ནི་གྲོལ་བའི་རྣལ་འབྱོར་པ་དེ་ཉིད་ཀྱིས་ད་གྲོལ་བའི་ཟེར་བ་རེད། སྟོང་ཉིད་རྟོགས་པའི་རྣལ་འབྱོར་པ་དེ་ཉིད་ཀྱིས་ཨ་ནི་སྟོང་ཉིད་རྟོགས་ཡ་དེ་ཨ་ནི་སྨོན་ལམ་བརྒྱབ་ནས་སྟོང་ཉིད་རྟོགས་པ་རེད་པས། གང་འདྲ་རེད་ཟེར་ན་ཁོ་རང་གིས་དཔྱད་པ་བྱས་ཡོད་རེད་ཟེར་བ། དཔྱད་པ་བྱས་པ་ལ་བརྟེན་ནས་དཔྱད་པ་བྱས་པའི་ད་ཤེས་རབ་ཀྱི་སྟོབས་ཀྱིས་དེ་ནས་སྟོང་ཉིད་རྟོགས་པ། རེད་བ། ཤེས་རབ་བེད་སྤྱོད་མེད་པ་ཡིན་ན་སྟོང་ཉིད་རྟོགས་མ་ཐུབ་པ། ད་ག་ཚོད་ང་ཚོ་སྟོང་ཉིད་ཤེས་རབ་དེ་གལ་ཆེན་པོ་ཡིན་པ་སྒྲུབ་ཀྱི་ཡོད་རེད་བ། ཤེས་རབ་ཡག་པོ་ཡོད་པ་ཡིན་ན་དོན་རྟོགས་ཡག་དེ་འདྲ་ཡོང་གི་ཡོད་རེད། དེ་བྱས་ཙང་རྣལ་འབྱོར་པ་དེ་ཚོ་གིས་ཤེས་རབ་བེད་སྤྱོད་བྱས་ནས། སྟོང་ཉིད་ད་ཅིག་གིས་ང་ཚོ་ལེགས་ཉེས་འབྱེད་པའི་ཤེས་རབ་ཟེར་སྦྱོར་བ་དེ་བེད་སྤྱོད་བྱས་པ་ལ་བརྟེན་ནས་རྣལ་འབྱོར་པས་སྟོང་ཉིད་རྟོགས། ད་ང་ཚོ་སོ་སོ་སྐྱེ་བོ་གིས་ཤེས་རབ་བེད་སྤྱོད་མ་བྱས་པ་ཡིན་ཙང་དེ་ནས་སྟོང་ཉིད་རྟོགས་མ་ཐུབ་དེ་ཤེས་རབ་བེད་སྤྱོད་མ་བྱས་པ་རེད། བྱས་ཙང་སྟོང་ཉིད་རྟོགས་ཡ་དེ་ཤེས་རབ་ཀྱིས། ཕྱིན་ཅི་ལོག་ལྟ་བ་ཟེར་ཡ་དེ་ཕྱིན་ཅི་ལོག་བློ་ངན་པ་ཡིན་པ་དང་དེ་གི་ཡུལ་དེ་མེད་པར་རྟོགས་པའི་བློ་དེ་སྐྱེས་པ་དེ་སུའི་སྟོབས་ཀྱིས་སྐྱེས་པ་རེད་ཟེར་ན་ཤེས་རབ་སྟོབས་ཀྱིས་སྐྱེས་པ་རེད། ཤེས་རབ་ཀྱི་འབྲས་བུ་རེད་བྱས་ནས་མཁས་པ་རྣམས་ཀྱིས་གསུང་གི་ཡོད་རེད། དེ་ཡིན་དུས་ཤེས་རབ་སྐྱེས་པ་བྱེད་དགོས། ད་ང་ཚོ་ཤེས་རབ་དེ་ད་ང་ཚོ་དེ་ཡིན་དགོས་རེད་བ། ཤེས་རབ་ཀྱི་ད་ག་རེ་ཟེར་བ་རེད། ཤེས་རབ་ཅིག་ཡོད་རེད་བ། ད་ནང་ལེགས་ཉེས་འབྱེད་པའི་ཤེས་རབ་ཅིག་རེད་བ། འོ་དེ་གོང་འཕེལ་བྱེད་ཡག་གི་ཆེད་དུ་དཔེ་ཆ་དང་སློབ་སྦྱོང་བྱས། དེ་ནས་དགེ་རྒན་རྩ་ནས་བཀའ་འདྲི་ཞུས། སོ་སོ་བསམ་བློ་བཏང་། གཙོ་བོ་བསམ་བློ་བཏང་ཡག་དེ་རེད་བ། བསམ་བློ་བཏང་ནས་བསམ་བྱུང་གི་ཤེས་རབ་སྐྱེ་གི་འདུག་བ། བསམ་བློ་མེད་ན་བསམ་བྱུང་གི་ཤེས་རབ་སྐྱེ་ཡག་མི་འདུག་བ། ཐོས་བྱུང་མེད་ན་ཐོས་བྱུང་གི་ཤེས་རབ་སྐྱེ་ཡག་མི་འདུག་བ། བྱས་ཙང་ཤེས་རབ་སྐྱེ་ཡག་གི་ཆེད་དུ་ཐོས་བསམ་སྒོམ་གསུམ་བྱེད་དགོས་རེད་གསུང་ཡག་ཅིག་དེ་ཡིན་ས་རེད། ཐོས་བསམ་སྒོམ་གསུམ་བྱས་པ་ལ་བརྟེན་ནས་དེ་ནི་ལྟ་བ་ཕྱིན་ཅི་ལོག་དེ་ཕྱིན་ཅི་ལོག་ཡིན་པ། དེ་གི་འཛིན་སྟངས་འགལ་བའི་གི་འཛིན་སྟངས་དེ་འཛིན་སྟངས་ཀྱི་ཡུལ་དེ་མེད་པ། དེ་འདྲའི་འཛིན་སྟངས་ཀྱི་ཡུལ་དེ་མེད་པར་རྟོགས་པའི་བློ་དེ་སྐྱེ་ཡ་དེ་རྩ་བའི་གི་ཤེས་རབ་བེད་སྤྱོད་བྱས་ནས་སྐྱེས་བསྡད་པ་ཅིག་རེད་ཟེར་གྱི་རེད་བ། ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ཀྱི་ཐོག་ནས་སྐྱེས་པ་ཅིག་རེད་ཟེར། རྣལ་འབྱོར་པ་དེ་རྣལ་འབྱོར་པ་དེ་གིས་སྟོང་ཉིད་རྟོགས་འཁོར་བ་ལས་གྲོལ་ཡ་དེ། ཐོས་བསམ་སྒོམ་གསུམ་བྱེད་པའི་ཤེས་རབ་དེ། ད་ཐོས་བསམ་སྒོམ་གསུམ་སྐབས་ཀྱི་ཤེས་རབ་དེ་བེད་སྤྱོད་བྱེད་པ་ལ་བརྟེན་ནས་སྐྱེས་པ་རེད་བྱས་ནས་མཁས་པ་རྣམས་ཀྱིས་གསུང་གི་ཡོད་རེད། འོ་ད་མདོར་བསྡུས་ན་ཤེས་རབ་དེ་གལ་ཆེན་པོ་ཡིན་པ་གསུང་གི་ཡོད་རེད་བ། ད་ཤེས་རབ་མ་སྐྱེས་པ་སྐྱེས་པ་བྱེད་དགོས་པ། ད་ཤེས་རབ་མ་སྐྱེས་པ་སྐྱེས་པ་བྱེད་པ་ལ་འོ་སངས་རྒྱས་ཀྱི་གསུང་དང་དེའི་དགོངས་འགྲེལ་བསྟན་བཅོས་ལ་སོགས་པ་ཐོས་པ་དང་བསམ་པ་དང་སྒོམ་པ་བྱེད་དགོས་པ་རེད། མདོར་བསྡུས་ན་དེ་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ང་ཚོ་ནམ་རྒྱུན་སློབ་དཔོན་རྟ་དབྱངས་ཀྱི་གསུང་བཞིན་ཡིན་ས་ཡོད་ད། བརྩོན་འགྲུས་དང་ཤེས་རབ་གཉིས་དེ་ག་རེ་གལ་ཆེ་གི་རེད་ཟེར་གྱི་ཡོད་རེད་བ། འོ་ད་བརྩོན་འགྲུས་དང་ཤེས་རབ་གཉིས་དེ་གཅིག་ལ་གཅིག་གལ་ཆེ་ཡོད་རེད། བརྩོན་འགྲུས་མེད་ན་ནི་ག་རེ་ཟེར་བ་ད། ལམ་གོང་མ་སྒྲུབ་ལམ་གོང་མ་ལ་སླེབས་ཀྱི་མ་རེད། ཤེས་རབ་མེད་ན་ནི་འོ་ད་གཅིག་གི་ཤེས་རབ་མེད་པས་ན་བཟང་ངན་དེ་དབྱེ་འབྱེད་ཤེས་ཀྱི་ཡོད་མ་རེད། དེ་ཡིན་དུས་ག་ལ་ད་དེ་གཉིས་ཀྱི་ཟུང་འབྲེལ་དགོས་པ་གསུངས་བཞག་པ་ཅིག་ཟུང་འབྲེལ་དགོས་ཡ་གསུངས་བཞག་པ་རྩ་བ་ཅིག་ཡོད་རེད་བ། ག་རེ་ཟ། བརྩོན་འགྲུས་གཅིག་པུ་བྱས་ན་ངལ་བས་དང་། ཤེས་རབ་གྲོགས་ཀྱིས་བསྐྱོད་ན་དོན་ཆེན་འགྲུབ་ཟེར་གྱི། བརྩོན་འགྲུས་གཅིག་པོ་གིས་ཕན་ཐོགས་ཀྱི་ཡོད་མ་རེད་ཟེར་བ། རེད་བ། བརྩོན་འགྲུས་གཅིག་པོ་གིས་ཕན་མི་འདུག་ཤེས་རབ་གཅིག་པོ་གིས་ཕན་མི་འདུག་དེ་གཉིས་ཟུང་འབྲེལ་དགོས་ཀྱི་ཡོད་རེད་ཟེར་གྱི་ཡོད་རེད་བ། བརྩོན་འགྲུས་དང་ཤེས་རབ་ག་རེ་གལ་ཆེ་གི་རེད་དྲི་བ་དྲིས་པས་ན་གཉིས་ཀ་གལ་ཆེན་པོ་རེད། རེད་བ། གཉིས་ཀ་གལ་ཆེན་པོ་རེད། བརྩོན་འགྲུས་ཡོད་པ་ལ་བརྟེན་ནས་ལམ་གོང་མ་ཡང་སྙོབ་ཐུབ་ཡ་ཡོད་རེད། ཤེས་རབ་ཡོད་པ་ལ་བརྟེན་ནས་ལེགས་ཉེས་ཀྱི་དོན་རྣམ་པར་འབྱེད་ཐུབ་ཀྱི་ཡོད་རེད། དེ་ཡིན་དུས་གཉིས་ཀ་དགོས་རེད་གསུངས་འདུག་བ། སློབ་དཔོན་རྟ་དབྱངས་ཀྱིས་གསུངས་བཞག་ཡོད་རེད། བརྩོན་འགྲུས་གཅིག་པུ་བྱས་ན་ངལ་བས་དང་། བརྩོན་འགྲུས་བྱས། ལེགས་ཉེས་དཔྱོད་པའི་ཤེས་རབ་དེ་ཡག་པོ་ཅིག་མེད་པ་བྱས། ལེགས་པ་དང་ཉེས་པ་དབྱེ་བ་འབྱེད་ཤེས་མཁན་གྱི་ཤེས་རབ་མེད་པ་བྱས། དེ་ནི་བརྩོན་འགྲུས་བྱས། ཨུ་རུ་བརྩོན་འགྲུས་བྱས་ནས་ད་ཅིག་ག་ལ་ག་རེ་ཟེར། བྱེད་སྟངས་སྤྱོད་སྟངས་མ་ཤེས་ནས་བརྩོན་འགྲུས་གཅིག་པུ་སྒང་ལ་ཅིག་བྱས་པས་ན་ཕལ་ཆེར་ཕལ་ཆེར་དེ་ཞེ་པོ་སྙོབ་ཡ་ཡོད་མ་རེད་ཟེར་ལ་རེད་ད། བརྩོན་འགྲུས་གཅིག་པུ་བྱས་ན་ངལ་བས་དང་། བརྩོན་འགྲུས་བྱས་དཀའ་ལས་བརྒྱབ་བརྒྱབ་བརྒྱབ། ཤེས་རབ་ཀྱི་ཉམས་ལེན་དེ་ཤེས་རབ་ཀྱི་ཆ་དེ་དཔྱད་པ་བྱེད་ཡ་དང་། དེ་འདྲའི་གི་བསམ་བློ་དཔྱད་མ་བཏང་པ་ཅིག་བརྩོན་འགྲུས་གཅིག་པུ་ཨུ་ཚུགས་བརྒྱབ་ཕྱིན་པས་ན། དཀའ་ལས་རྒྱག་ཡ་དཀའ་ལས་ཁག་ཡ་མ་གཏོགས་ཡོད་མ་རེད། བརྩོན་འགྲུས་གཅིག་པུ་བྱས་ན་ངལ་བས་དང་། ཤེས་རབ་གྲོགས་ཀྱིས་བསྐྱོད་ན་དོན་ཆེན་འགྲུབ། ཤེས་རབ་ཀྱི་གྲོགས་བྱས་པས་ན་ བརྩོན་འགྲུས་དེ་ལ་ཡང་གྲོགས་འདྲ་པོ་དེ་ཤེས་རབ་ཀྱིས་བྱས་པ་ཡིན་ན་དོན་སྤྱི་གྲུབ་ཀྱི་རེད་གསུངས་རེད་བ། དེ་ནང་བཞིན་བྱས་ནས་ད་ལྟ་དེ་ཕྱིན་ཅི་ལོག་གི་ལྟ་བ་དེ། ཕྱིན་ཅི་ལོག་གི་ལྟ་བ་དེ་ཕྱིན་ཅི་ལོག་ཡིན་པ་ཤེས་ཡ་དང་། ཕྱིན་ཅི་མ་ལོག་པའི་ལྟ་བ་རྒྱུད་ལ་སྐྱེ་ཡ་དེ། རྨང་གཞི་འདྲ་པོ་བྱེད་མཁན་དེ་སུས་བྱས་པ་རེད་ལབ་པས་ན། ཤེས་རབ་ཀྱིས་བྱས་པ་རེད་ཟེར་བ། ད་ཤེས་རབ་དེ་དཔེ་གལ་ཆེན་པོ་རེད་གསུང་ཡ་དོན་དག་དེ་རེད། ད་ཤེས་རབ་མ་སྐྱེས་པ་སྐྱེས་པ་བྱེད་ཡ་གི་ཆེད་དུ། ད་ཐོས་བསམ་སྒོམ་གསུམ་བྱེད་ཡ་དེ་གལ་ཆེན་པོ་རེད་གསུང་ཡ་ཅིག་རེད་ཤག་འོ་ད་དེ་རིང་རྩ་བ་འདི་བར་དུ་བཞག་རོགས། རྩ་བ་འདི་རེད་བ། འོ་ཡ།